Alright, ད་ལྟ་དེ་མེ་མར་བཞག་ཚར་ཡིན། དུད་འགྲོ་དུད་འགྲོ་སྐྱེ་སྒོར་ཇ་སྐྱེ། ཨེ་ནི་འགྲོ་ཁྱིམ་སླེབས་རོགས་ཡ་རྒྱ་གར་འགྲོ་རེད་བསམ་མི་ཟེར་ཡ། ནམ་རྒྱུན་ཁ་སང་ནས་ནང་ལས་ཀ་མང་པོ་བྱེད་འདུག་ག་ལ། དུད་འགྲོ་ཡི་རྒྱ་གར་དེ་ཚོ་ད་ཞ་ཡི་འོ་ར་མ་རེད་ཡ། ར། ལམ་སང་སྐད་སྐོར་རྒྱག་རེད་ཡ། ནང་ཡག་པོ་ལྟ་རོགས་བྱེད་ད་དུད་འགྲོ་ཡི། དེ་རིང་འོ་དེ་ལས་ཨ་མ་གཉིས་གང་ནས་མ་ལས་རོགས་རྒྱུ་དུད་འགྲོ་བ་རོགས་རོགས་བྱེད་ངར་སྐྱེ། ཁྱེད་འདི་བ་རོང་། དུད་འགྲོ་འཆམ་འཆམ་ཁྲིད་སོ། ད་ད་ལྟ་དེ་བྱེད་དུས་ཨ་མ་དེ་བྱེད་དུས་ལ་ཨ་མ་ཡོད་ངོ་ཡིན་ལ་སོ། We are in India, but we are in India, not palace, you know. Very, very busy life, you know. If the palace, then busy than India. འདི་རེད་ལ། འགོ་ཚུགས་ན་ཁྱེད་རང་ཚོ་འགོ་ཚུགས་སུ་ཡོད་ཁ་ལ་ས་མ་ཡིན། དེ་ལྟར་ཡང་དུད་འགྲོ་དེ་ཡང་དེ་དབྱིངས་ཤེས་དེ་དུད་འགྲོ་དབྱིངས་ཤེས་དེ་དེ། ད་ལྟ་རེ་ནི་སི་ཛན་རོ་འོ་དེ་ཟེར་རོ་ཆེ་ཟེར་སྤུ་ཤུ་དེ་དང་། ཅིན་ཆེ་ཟེར། ཡང་ཟེར་ང་ལ་ཨུ་ལ་ཡ་ཅིག་འདུག་ཨོ་ཁེ། ད་བ་ཛ་ཞིག་འགྲོ་གི་ཡོད། Alright, ཚང་མ་ལ་welcome, welcome, welcome back to my channel. ད་ད་ལྟ་ང་དེ་བེ་ཀ་རི་བ་ཛ་ལ་སླེབས་བསྡད་ཡོད། ཨ་ནི་དེ་རིང་ཡང་ལས་ཀ་ཁ་ཤས་ཤིག་འདུག་ར། འོ་དེ་བྱས་ཚང་མ་ཕྱིན་པ། ད་ང་ད་ལྟ་དེ་ཏིས་ཅན་ད་ལྟ་ང་གཅིག་འགྲོ་ཡ་ཡིན། ཨ་ནི་ཁྱོད་ཚོ་སྟོན་གྱི་སྟོན་གྱི་བྱེད་དགོ། Very interesting. བྲོ་བ་ཆེན་པོ་ཡོད་རེད། ཁྱོད་རང་ཚོ་ལྟད་མོ་ཆེན་པོ་ཆེན་རེ་བ་ཡོད། ཨ་ནི་དེ་ཨ་སི་དོག་ལོ་དེ་རེ་རོགས་ཤིག་གྱོན་ཡོད་ཁྱོད་རང་ཚོ་དེ། ཡང་འགྲོ་ཅི་རེད། དེ་རིང་ཇིན་སི་སྐོར་ཤར་བསྡད་ཡོད་ད། དེ་གནམ་གཤིས་ཁྱད་མཚར་ཞུ་དུ་ཅིག་དྲོད་ཡོད་གི་འགྲོ་ཅིག་དེ་རིང་དཔེ་ཧིཊ་འདུག་ར། ཡིན་ནའི་ང་བ་ཉ་གཅིག་པུ་གྱོན་ཡོད་ར། ད་ལྟ་སྦག་སྦག་བཏང་འགྲོ་དུས་ངས་འདི་གྱོན་ཡོད། གཞན་པ་བསྡད་ཡ་ཡིན་ན་ངས་བ་ཉ་རང་གྱོན་བསྡད་ཡ་ཡིན་ར། ད་ལྟ་བར་དུ་ཨེ་འདྲའི་ཅག་ཇེ་ཉུང་ཡོད་རྒྱུ་མ་རེད། ཅིག་བྱས་ཡ་ཡིན་ར། ད་ལྟ་བར་དུ་ཅག་ཇེ་ཉུང་ཡོད་རྒྱུ་མ་རེད། དེ་རིང་བྱས་ཡ་རེད། ངེད་ཀྱི་རོགས་པ་ཁ་ཤས་ཤིག་སྐད་བཏང་ཡོད། ད་ཡི་ད་ཡི་བྱུང་བ་མ་རེད། ག་འདྲ་ཆགས་ཡི་འདུག་དེ་རིང་དེ་ཅིག་ཚ་བ་ཚ་བོ་ཆེ་ཉོབ་ཏོ་འདུག་ར། ཁ་ཅིག་ང་བྱས་ཡ་མི་འདུག་གནམ་གཤིས་ཡག་པོ་དཔེ་སྟོན་ཞིག་ད་ག་ལ་རེད་མ་ལ་ན། དེ་ནས་ཚ་བ་དེ་ད་ག་དུས་ནས་ཀམ་པི་ལེན་འགྲོ་སྤྲད་བསྡད་ཆོག་གནམ་གཤིས་ཀམ་པི་ལེན་འགྲོ་སྤྲད་བསྡད་ཆོག क्या करें यार, we are human. ང་ཚོ་མི་རེད་བ། Alright, alright. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ཇིམ་ལ་སླེབས་བསྡད་ཡོད་རེད་བ། ད་ཅི་ངས་ལབ་སོང་། ང་གཅིག་ལ་འགྲོ་ཡ་ཡིན་ལབ་སོང་། འགྲོ་དགོས་རྒྱུ་མཚན་དེ་ག་རང་རེད། ཇིམ་ལ་ཡང་དེ་རིང་ཁོ་ཚོ་ཇིམ་རྩེ་མཁན་དང་ནི་ཁ་ཤས་མ་རྩེ་མཁན་དེ་འདྲ་ཡོད་རེད། ཁོ་ཚོ་ཁྲིད་ནས་སླེབས་ཡོད་རེད་བ། དེ་ལ་དེ་རིང་ང་ཚོ་ཅ་ལེན་ཅིག་བྱས་རེད། ཨེག་ཛམ་པལ་ངས་དང་པོ་ཞིག་སྟོན་འོང་ར། དེ་པུ་ལབ་བར་ལབ་ར། དེ་ལ་དེ་ལ་མི་དེ་ང་ཚོ་ཡང་ཨེ་འདྲ་ཞིག་བསྡད་རེད། ཨེ་འདྲ་ཞིག་ནི་བསྡད། ཨེ་འདྲ་ཞིག་བསྡད། ལའིཀ་ད་ཨེ་འདྲ་ཞིག་བསྡད། ཧེང་ཅིན། ཧེང་ཅིན་བསྡད་རེད་ཡོ། ད་རྐང་པ་ས་ལ་ཐུག་ཆོག་པ་ད་ཧེང་ཅིན་བསྡད། སེ་ཀེན་100ལ་ཡོད་ར། སེ་ཀེན་100། སེ་ཀེན་100ལ་དུ་སྐར་མ་1དང་སེ་ཀེན་40ཆགས་ཡོད་རེད་ཡོ། ད་འོ་དེ་མང་དྲགས་ཡོད་འདུག་ར། དེ་ཞིག་མང་དྲགས་ཟེར་ག་ལ་ར། ད་དེ་དཔེ་ངན་པ་གི་བསྡད་ཐུབ་ན་བསྡད་ཐུབ་ར། གཞན་པ་བསྡད་ཐུབ་ས་མ་རེད། ད་ངེད་ཀྱི་ལ་ནམ་དེ་སྐར་མ་1དང་40ལ་ས། སྐར་མ་1དང་སེ་ཀེན་20། སེ་ཀེན་20ངས་བེད་བཅག་ཤེས་ར། སེ་ཀེན་20ངས་བེད་བཅག་ཤེས། སྐར་མ་1དང་སེ་ཀེན་20། That means ག་ཚོད་རེད། སེ་ཀེན་80ར། སེ་ཀེན་80དེ་རེད་ད། ད་འོ་དེ་བྱེད་ཐུབ་ཐུབ་མི་འདུག་ལྟ་རེད། བྱེད་ཐུབ་ན། ཊའི་མིང་འདི་ཏག་ཏག་དགོས་རེད་སོང་། ཊའི་མིང་ཏག་ཏག་དགོས་རེད་ད། འདི་བ་ལ་འགྲོ་ཡིན་ན་སེ་ཀེན་80བ་ལ་ཡིན་ན་ད་ངས་པེ་ཤ་སྤྲད་ཀྱི་མ་རེད། སྐར་མ་1དང་སེ་ཀེན་20འདི་བ་ལ་ཡིན་ན་ངས་པེ་ཤ་སྤྲད་ཀྱི་མ་རེད་ད། པེ་ཤ་དེ། དེ་སུ་ན་ཡོ། སྒོར་མོ་500ཌའི་རེག་ཡིན་ད། དེ་སུ་ན་སུ་དེ་ཡོ་ན་སྒོར་མོ་500ཌའི་རེག་དེ་སུ་ན་ག་རེ་སྒོར་མོ་500ཌའི་རེག་ད་ཁོ་ར་ཧ་གོ་ར་རྩེ་མཁན་རྙིང་པ་རེད་ཁོ་ར། ངས་ཌའུཊ་བཏང་ཁོ་ལ་ཟེར་འདུག་ཁོས་སྐྱག་ཤ་རེད། འདི་ང་གཅིག་ང་མཉམ་དུ་ཨ་ནི་དེ་བློ་བཟང་ལགས་ཤེཕ་པི་ལེ་རེད་ལེ་ད། ཤེཕ་ལ་དུ་ཡོག་པོ་བེ་ཀ་རི་དང་ཁ་ལག་གཅིག་པོ་བཟོ་གོ་མ་རེད་ད། ཇིམ་ག་ཅིག་དེ་རིང་ཁྱོད་རང་ཚོ་སྟོན་གྱི་རེད་བ། ཊེ་ལེན་ཊི་འདི། ཨོ་ཁེ། ཨ་ནི་ཐིག་ཅོ། ཐིག་ཅོ་འདི་ཤི་ལ་འཇུག་པོ་ཤི་ད། ཐིག་ཅོ་འགྲོ་ཡིན་ན་ཁོ་ཇིམ་རྩེ་གོ་མ་རེད། ཡིན་ནའི་ཁོ་དེ་རིང་ང་མི་ཅེ་ལེན་ཇི། ངེད་ཀྱི་ཅེ་ལེན་ཇི་བྱེད་ཀྱི་རེད་བ། བྱེད་ཀྱི་རེད་བ་ལ་དུ་ཁོས་བྱེད་དགོས་ལ་ཟེར་བ། འདི་ཁོ་རང་གི་པ་ཝར་ཕུལ་རེད། ཨོ་ཁེ། རྒྱ་མཚོའི་ལཱསི་ཊི་ཊ་རའི་བྱེད་དགོས་ལ་ཟེར་བ། ང་ཚོ་ད་ཁག་པོ་ཡོད་ལ་ཟེར་ནས་ད་ཊ་རའི་བྱེད་དགོས། ཨོ་ཁེ། དེ་ག་རང་རེད། སིམ་པལ་རེད། དཔེ་ལས་སླ་པོ་རེད། མཇུག་མ་ཡོད་བ། དེ་འདྲ་ཡང་ཁྱོད་རང་ཚོ་གི་ཡག་པོ་འདུག་ལབ་ན་དེ་ཀོ་མེན་ཊི་སེག་ཤན་ནང་ཡག་པོ་འདུག་ལབ་ན་ང་སི་ཊི་རིཊ་ཁོ་ར་ལ་བྱེད་ཡ་ད། མི་སུ་སླེབས་པ་ཡིན་ནའི་ཨོ་པན་ཅེ་ལེན་ཇི་ཁོ་ར་སྤྲད་ཡ་རོ། མང་ལོས་མ་རེད་ད། སུ་རིང་ང་མ་རེད། ད་ངེད་ཀྱི་སྐར་མ་ཨེག་ཛེག་ཅིག་ལབ་ཡོད། སེ་ཀེན་100། སྐར་མ་1དང་སེ་ཀེན་20། འོ་དེ་བསྡད་ཐུབ་ན་འགྲིག་རེད། ངས་བསྡད་མ་ཐུབ་ན་ཡོད་མ་རེད། སྒོར་མོ་500རེད་ད། Alright, ད་དེ་འགོ་ཚུགས་ཡ་རེད། དེ་སི་ཊོབ་ཝོཆ་དེ་ཏོ། Please welcome Mister མཐུ་སྟོབས། Alright. མཐུ་སྟོབས་ལགས་རེད། ཚུར་ཁ་ལོ་ཡར་ད། ཕར་ཁ་ལོ་མ་ད། དེ་འགྲིག་ཨེ་ཕོན་ཡིན་ན། ཚུར་ཁ་ལོ་ད། ཕར་ཁ་ལོ་མ། དེ་ག་ལ་བསྡད་རོགས། ད་ཁྱོད་ཧ་གོ་སོང་སེ་ཀེན། དང་པོ་མི་ཞིག་མ་སོང་ཡ་དེ་སུ་རེད་ཞུ་རེད། ཨ་ལ་ཞིབ་པ་ཞིག་བློ་བཟང་ཞུ། ཨ་ལ་ས་ཡ་ད་འགོ་ཚུགས་ཤིག་ཨོ་ཁེ། བློ་བཟང་ལགས་སོ་ལ་ཡང་ཏིས་གུ་ཝེ་ཇེ་ལ་ལོག་གོ། བློ་བཟང་ལགས་སོ། ཨ་ནི་ཁོ་རང་ད་ཚང་མ་ཧ་གོ་གོ་པར་ངས་བི་ལོག་བཏང་ཡས་ན། མི་སི་བློ་བཟང་ཤེཕ། Let's go. ཨ་ནི་འདིར་ད། གཅིག་གཉིས་གསུམ་ལ་འགོ་ཚུགས། གཅིག་གཉིས་གསུམ་ལ་འགོ་བཙུགས་ར། སེ་ཀེན་ག་ཚོད་འདུག་ཧ་གོ་ས། སྐར་མ་1དང་ སེ་ཀེན་ཌི་20། དེ་ཡོད་ད། དེ་སོང་ན་སྒོར་མོ་500་ད། ཁ་ས་ཁོང་ང་ལར་སྒོར་མོ་500་རྙེད་པ་འདི་འདྲ་ཡོད་ན་ང་སྐད་བཏང་ལ་ས་ཡིན་སྐད་བཏང་ཡིན་པ། འགོ་བཙུགས་ད་ལོ། One, two, ལག་པ་བཤམས་ཏེ། One, two, three. འགྲོ་སོང་ད། ཡིན་ད་ཡིན་ད། འགྲོ་འདུག་ད་འགྲོ་འདུག་ད། Very nice, very nice. Keep it up. རྐང་པ་དེ་བཞག་ཡ་མ་རེད་ད། ད་ནི་ཕར་འཁྱེར་གི་ད། རྒྱག་གི་རེད་ལ་ཡིན་མི། Keep it up, keep it up, bro. ད་ཁོ་འདི་བསྟན་ཡོད་མ་རེད་ག་ཚོད་ཁོ་དེ་འོ་སེམས་ཤུགས་འཕར་གི་རོ་ཡ། སེ་ཀེན་ཌི་མི་གི་ལེར་ཆོར་འདི་གམ་ལྷག་འདུག་འདི་གམ་ལྷག་འདུག་རེད། བསྟན་གི་ཡོད་ད། ད་ལྟ་30་སེ་ཀེན་ཌི་ཆགས་སྐྱེ་ཁོང་13། 30་སེ་ཀེན་ཌི་དེ་ཚ་སྟ། ཡིན་པ་ཤེས་རེད། ཀྱེ་གུ་གུ་གུར་བཏང་མ་ཤེས། འདི་རྐང་པ་གུ་གེ་དང་སེ། གང་ས་མཐོང་བ་ཆ། འདི། ད་མེན་འདི་མཛུབ་གུ་དང་ཚོ་ལ་དཔེ། ད་ཚོད་སྐར་མ་ཨ་ཚོད་སྟོན། ཨོ་ཀེ་སྐར་མ་1་ཆ་འགྲོ་དེ་ཀེ་སྐར་མ་1་ད་ཀེ་སྒོར་མོ་500་འགྲོ། ཨ་ཡ། ཀོ་ཅི་སི། སྐར་མ་1་རྒྱས་ད། སྐར་མ་1་རྒྱས་ད། དེ་བ་བུ་བུ་འདྲ་མ་འདྲ་བླུག་ཞོག་དེ་མ་སྟོན་མ་ད་རུང་སེ་ཀེན་ཌི་ཁ་ཤས་དེ་ཚོ་རེད། སྐར་མ་1་རྒྱས་ད་ཀེ་ཡོད་ནི་པོ་དེ་སི། ཤུགས་རེད་ནས་ལག་པ། ད་ད་ཀོ་ཏབ་སི་ཀོ་ཏབ་སི་ད། 14། 15། 16། 17། 18། 19། ཀོམ་པི་ལིཊ་དེ་སི་ཀོམ་པི་ལིཊ། མཐོང་བ་ན་ཤི་ཡོད། སྐར་མ་1་དང་20་དེ་ཉུང་དྲགས་སྐྱེ་ཁོ་དཔེ་ཉན་པ་དེས་སྐྱེ་90་སྐོར་རྒྱག་མ་སུ་གུ་ཡོད། Oh my god. ད་སྒོར་མོ་500་རག་སོང་ལེ། སྒོར་མོ་500་རྒྱག་སོང་ལེ། བ་རི་པར་རྒྱག་ལ་ཅི་ཡང་གོ་ནི། ལགས་སོ་ཐུགས་རྗེ་གནང་། ཨ་ཡི་ཁ་ལ་ཅིག་ལ་ད་དེ་ལ་ད། ཅིག་ལ་ཡོད་ཅིག་ལ་ཡོད། ཐོབ་སོང་། ཨིན་ཊར་བིའུ་སྡུག་ལུ་ཤུགས་དེ་ནས་ང་འདི་ལས་ལས་བྱ། ད་དེ་ཁོ་འགོ་བཙུགས་ད་དེ་བེ་ཀ་རི་ལ་ཨ་ཊ་དེ་མང་པོ་བཟོས་ར་ལག་པ་ཡོད་ཤུགས་ཆེན་པོ་ཆགས་དེ་ཟེར་ཁོ། ཨོ་ཁེ། 1་དང་20་ལ་ཐུག་གི་ག་འདྲ་ཟེར་ཁོ་སེ་ཀེན་ཌི་80་ཨ་རམ་ཅིག་དེ་སོ་ཁོ་ཡོད། དངོས་གནས་ཡིན་ན་ད་ངས་གཅིག་ལབ་ར་ད་འདི་ལ་ཡ་དངོས་གནས་ཡིན་ན་བར་ཆ་ནི་འདི་ཞིག་ཏོ་འདི་ཏིས་ཅིག་ལྕགས་དེ་90་བྱེད་གི་མ་རེད། དེ་ག་རང་འདི་ལས་ལྷག་ཡོད་རེད། གཞན་པ་དེ་ཚོ་བར་ཆ་ནི་ཁ་ཤས་ན་འདི་གཟིམ་ས་ཞིག་ཏོ་རོལ་ཅིག་རེད། སྐོར་ར་གི་འདི་ཕྱིན། འོ་འདི་ད་ང་ཚོ་ལ་ཡོད་མ་རེད། འོ་འདི་ཡོད་ན་ད་མི་དེ་ཚོས་ཁ་ཅིག་ཏུ་སེ་ཀེན་ཌི་100་ལ་ཌོ་ལར་100་དེ་ཡོད། འོ་དེ་རེད་ད་ངས་སྤྲད་ཐུབ་ས་རེད་ད། འདི་ལ་ངས་ད་ཏིས་ལས་ལྷག་ཡོད་རེད། འོ་འདི་ཁོ་ར་ཡག་པོ་དེས། All right. ཨ་ནི་ཝི་ནར་ཆེ་ལེན་ཇི་ཝི་ནར་གཅིག་འགྲོ་ས་སི་ད། ད་དེ་ནེག་སི་ཊི་བོའི། སྒོར་མོ་500་རྒྱག་སོང་ལ་ཡིན། ཁུ་ཁུ་འགྲོ་དེ་འོ་སི་ཊེ་རེཊ་ཡོད། སི་ཊེ་རེཊ་འདུག I didn't do it, bro. One. One, two, three. ཡ། ད་འགྲོ་སི་ད། འགྲོ་སི་ད་འགྲོ་སི་ད། ད་ཁ་ཡིན་ན་མིན་ན་བེ་ཀ་རི་ཟིང་ལངས་སུ་སྐྱེ་སྒོར་13། དང་པོ་རུ་སྐྱ་ཟེར། ཤེཕ་བློ་བཟང་གི་ཟིང་ལངས་སུ་སྐོར། ད་ང་ཚོ་ཇིམ་བོའི། ཇིམ་བོའི་གི་དེ་འདུག་རོ། ཨོ་ཁེ། 30་སེ་ཀེན་ཌི་ཆ་འགྲོ་འདུག་ཡང་སི། ཤི་ནི། 30་སེ་ཀེན་ཌི་ཆ་འགྲོ་འདུག་ལེ། 30་སེ་ཀེན་ཌི་ཆ་སོང་། 30་སེ་ཀེན་ཌི་ཆ་སོང་། འགྲམ་ལེ་འགྲམ་ལེ་འདུག་ཐུ་ཏོ། ཐུ་ཏོ། 30་སེ་ཀེན་ཌི་ཆ་སོང་ས། ད་སྐར་མ་1་ལས་རོ་འདུག་བ་རི་པར་གེ། བ་རི་པར་གེ། སེ་ཀེན་ཌི་100་བཞག་ན་བཞག་བཅུག་མ་སོང་། བ་རི་པར་གེ་ཡ། སེ་ཀེན་ཌི་100་བཞག་ན་ཊཕ་ཚར་འགྲོ་རོ། ད་དེ་ཡང་བྱུང་བྱས། སྐར་མ་1་ཆ་འགྲོ་འདུག་སྐར་མ་1་ཟིན་སོང་། སྐར་མ་1་ཟིན། སྐར་མ་1་ཟིན་སོང་ལེ། ད་ཚོ་ཡོད་ཟིན་ད་ག་ཉམས་ཟིན། སྐར་མ་1། ད་གོ་མ་རི་རི་ས་ད་མ། ཆུ་ཆུ། Last 10 seconds. Last 10 seconds. ད་ཤུགས་རྒྱག་ད་ཤུགས་རྒྱག་Last 10 seconds. ད་ཤུགས་རྒྱག་ད་ཤུགས་རྒྱག Yes, དེ་ད་དུ་དེ་དེ། དེ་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 ཇོར་གར་ད་དེ་དེ་ཚོ་རེད། སེ་ཀེན་ཌི་100་ལ་སེ་ཀེན་ཌི་100་དེ་བཞག་བཅུག་མ་སོང་དེ་ཁོ་གཞན་པ་སེ་ཀེན་ཌི་100་ཡིན་ན་ད་ཁོ་ལག་པ་ཤོར་ཡ་རེད་ཤག་ལཱ་སི་ཊི་ཤོར་ཡ་རེད་དོ། ངས་རེ་བ་ཡིན་སྤྲོ་ཁོང་ཚོ་ནེག་སི་ཊི་ཡར་ན་དུས་དེ་ལ་རོ། མ་ར་ཟེར་ཡ་ད་ཁོང་ཚོ་ཁ་ཤས་རེད། All right, ད་འདི་པི་ང་ཤོར་སོང་དེ་ཡ། ནོར་འཁྲུལ་ཤོར་ཅིས་ངེད་ཀྱི་ཡོད་ཉོས་ནི་ང་རང་100་སེ་ཀེན་ཌི་100་དེ་ལ་དུ་ཁོང་ཚོ་ཉན་མ་སོང་། ང་དེ་དུ་སར། སེ་ཀེན་ཌི་100་དེ་ལ་དུ་སེ་ཀེན་ཌི་100་དེ་བསྡད་བཅུག་མ་སོང་ཁོང་ཚོ་གི། སེ་ཀེན་ཌི་100་བསྡད་ཐུབ་སར་ལ་སྐུ། དེ་གོ་ནི་དེ་ཡིན་པས། ཡ་ཨ་ནི་ད་ག་ཡ་མར་ད་དེ་ཨ་ནི་game is game རོ། འགྲོ་སོ་དེ་སྒོར་མོ་500་ཐུ་ཐོ་ལ་བཀྱག་སོ། ཁོ་ལཱ་སི་ཊི་མི་ནིཊ་ཤོར་འགྲོ་ཆིས་ད་མཐོང་སེ། ཤོར་འགྲོ་ཤོར་འགྲོ་ཆིས་ད་སྐད་ཤོར་སྐུ་ཅི་མ་ནི། ད་ལས་ད་དེ་ནི་སྒོར་མོ་1000་དེ་ག་ར་བཟོ་སེ། ད་དེ་ཐིག་ཅོ་ཤོ་ཐིག་ཅོ་ཨ་ཤོ་ད། ད་ཐིག་ཅོ་རེད། ཁོ་རེ་མེན་ད་ཁོ་རེ་སེ་ཀེན་ཌི་100་དེ་ཐུག་མ་ལ་ཡིན་མེན་ཁོ་ར། སོ་ངས་ཁ་ཐུག་ན། ལཱ་སི་ཊི་ལཱ་སི་ཊི། ག་ལ་ཁོ་རང་ཚོ་སྐད་ཤོད་འདུག་ར། ཐིག་ཅོ་ཡིན་ན། ཨ་ཁུ་པ་མ་དེ་རིང་ཞལ་འདེབས་རྒྱག་ལས་སུ་ཡོད་དེ་ལ། སེ་ཀེན་ཌི་100། དེ་ཡང་བྱུང་ཟེར། ངས་དངོས་གནས་ན་སེ་ཀེན་ཌི་100་མི་ཡོད་ཁྱོད་མི་ལས་ད། དེར་སླེབས་ར་འཁྲུག་བྱུང་ཟེར་གང་ཚ་ཁོང་ཚོར་ཚུགས་ག་ལ་བས་ད། འགྲིག་གོ་འགྲིག་གོ་འགྲིག་གོ། ཕ་ག་ལ་བས་ཁོ་དེང་སང་དཔེ་ངོ་ཚ་ཡི་འདུག་ཁོ་ག་ལ་ཕྱིན་ན་ཚུགས། ཡ། རེ་ཌི་རོ། One, two, three. Okay. Nice, nice. Nice, nice. Nice ད། ཡག་པོ་བྱེད་འདུག་ད། ཡག་པོ་བྱེད་འདུག་ད། ཁོ་ར་ད་ལྟ་ཡག་པོ་བྱེད་འདུག་ད། དེ་ཙམ་ཡག་པོ་འདི་འདུག་ལ། Meditation. Meditation. སྒོམ་སྟངས། དབུགས་སྒོམ་སྟངས་དེ་ཚོ་སྒོམ་གི་འདུག་གོ། སྐྱ་སར་ད་དེ་ཚོ་སྐྱ་སར་ད་དེ་སྒོམ་མ་སྒོམ་མ། དེ་ཚོ་སྐྱ་སར་ཆོ་སྐྱ་སར་ཨ་རམ་ཕྱིན། སེ་ཀེན་30་ཆ་ཚར་ད། ད་རང་ཁོང་500་བའི་ཆུང་བྱས་བྱས་འུ་ཚོ་དེ་ཡང་ཆུང་སྤྲང་མོ་ཆགས་སོང་ད་ཆོ། སེ་ཀེན་100་བཞག་ད་ད་ང་དེ་ནུས་ཤུགས། སེ་ཀེན་སྐར་མ་1་ཆ་རོགས་འདུག་ཨོ། ད་དེ་སྒོམ་མ་དུ་རུ་སྒོམ་མ། དེ་ཚང་མ་བྱེད་བྱས་ཡོད་དེ་ད་ཚང་མ་ལས་སླ་པོ་ཆགས་སོང་བ་ཡ་འུ་ཚོ་གསུམ། ཁག་པོ་རུ་ཕིལ་བྱེད་མ་ཟེར་དེ་ད། སྐར་མ་1་ཆ་རོགས་འདུག་དེ་ཚོ་སྐར་མ་1་ཆ་རོགས་འདུག་ད། སྐར་མ་1་ཆ་རོགས་འདུག་ད། སྐར་མ་1་ཆ་རོགས་འདུག་ད། སྐར་མ་1་ཆ་དེ་ཚོ་ཏིས་སྒོམ་མ། 50 57 58། 60 སྐར་མ་1། སྐར་མ་1་ཆ་ཚར་ད། Yes! Yes! ཐར་སོང་ནས་ང་ཐར་ཐར་སྐྱེ་ཁོ་ཐོ་ཁོ་ཐོ་ད། ང་ཐར་སྐྱེ་ཐིག་ཆོག་ཚར་ང་དཔེ་དགའ་སྐྱེ། གཞན་པ་ཡང་དང་པོ་ལག་པ་གང་སུ་སྐར་མ་1་དེ་སྐར་མ་1་དེ་ཁོ་སྐར་མ་1་དེ་སོ། གཞན་པ་ད་ང་ཡང་བསམ་ན་ཧར་གོ་སི་ལ་ཨ་རེ་ཡ་སྒོར་མོ་1500་འགྲོ་སོང་སོང་སོ། ཐར་ཐར། ད་ང་རང་ཅིག་ཊྲའི་བྱས་རོ། ཐིག་ཆོག་གི་དེ་མ་སོང་། ཐིག་ཆོག་དེ་མ་སོང་། ཐིག་ཆོག་དེ་ཐུབ་མ་སོང་། དཔེ་ཡག་པོ་བྱས་སོང་། ང་རང་ཡང་བ་གུ་ཏག་ཏག་ཐར། ཁོ་གཉིས་ད་དཔེ་མཉམ་པ་བྱས། ད་ངས་ཅིག་ཊྲའི་བྱུང་ར། ང་ཁ་ཆེ་ལ་ང་ག་ཚོད་བར་དུ་བསྡད་ཐུབ་འདུག་ང་ཊྲའི་བྱས་ད། ང་ནི་ང་པི་ཤ་སྤྲད་ངེས་མེད། Okay, ready? One, two, three. Time stop ཆ་ཚར། དེ་ལས་ལོ་མི་ཚོ་ཡོད། ད་ཁྱོད་ནམ་རྒྱུན་རྐང་པ་འགྲོ་གཡུག་འདྲ་མི་འདྲ་བྱེད་ཀྱི་ཡོད་ད་ཅི་ད། ད་ཁ་ཤ་ཁེས་ད་ལོ་ད་ད་ད་རེད་དེ། 21། དེ་ངས་ཁྱོད་རི་ཀོ་ཀ་ཅི་སེ་དེ་དེ་ད་ག་ཚོད་རེད། 23, only 21 དེ། 21། ང་དེ་སེ་མེད། ད་ཚ་ཨ་ནི་དེ། ལག་པ་ན་སེ། འདི་ད་ཐིག་ཆོག་ཏིབས་ཀྱི། དེ་ཡག་པོ་སོང་། ག་ཡིན་དེ་མེད་ཡག་པོ་ང་ལ་པི་ཤ་རག་ཡོད་མ་རེད་ག་ཅི། ང་དེ་རིང་ང་ག་ཅི། ང་དེ་ག་སུ་དཀའ་ལས་རྒྱག་ང་ག་ཅི། ང་དེ་ནི་ག་ཅི་རོ་ང་དངོས་ནི་རག་ཡོད་མ་རེད། དེ་ག་སུ་དཀའ་ལས་རྒྱག་མི་ཤ་ཤེ། ཡ་ད་རྒྱ་མཚན་པ་རེད་ད། ད་ང་ཁྱོད་རི་ཀོར་ཏི་པེན་ང་པི་ཤ་མང་པོ། པི་ཤ་མང་པོ། པི་ཤ་རག་གི་མ་རེད་ཆུ། ཁོ་23། ཁོ་རམ་ཞིག་དེས། ཁྱོད་དེ་ད་ལྟ་ཡ། ཧར་ང་རི་ཀོར། 120་པོ་འདུག་པི་ཤ་ཚུར་རང་ཤ་སྤྲོད་མི། ཨོ་ཡེ་ཤི། ག་ལེ། སྒོར་མོ་500་ཕར་རང་ཤ་སྤྲོད་120་པོ་འདུག་དེ་ད། ད་འདི་ཡང་ཡག་པོ་འདུག་འདི་ཡང་ང་ལ་ཅ་ལེ་ཞུ་དོ། ང་120་དེ་བ་ནས་ད་ཅི་ངས་ཁྱོད་ཚོ་ལབ་སོང་སེ་ཀེན་120་དེ་བ་ན། ད་ཁོ་ཚོ་གི་པི་ཤ་ད་ལྟ་ཁོ་ཚོ་གི་ཚུར་སྤྲད་བ་ལ་ཡིན་པ་རང་ཅག་ཚུར་སྤྲད་བ་ལ་ད་འདི་ཡང་ཡག་པོ་བྱེད་ཤེས་པ་ང་དེ་མ་དེ་ཆོ་མི་འདུག་ལས་སླ་པོ་མི་འདུག་ད་ཀྱེ་ལག་པ་གང་ཚ་ད་སེང་མཛུ་གུ་ད་བས་མི་འདུག་ད་ལེབ་ཊོབ། ལེབ་ཊོབ་ད་བས་མི་འདུག་གང་ཡིན་པ་དང་པོ་རྒྱ་མཚན་ཅིག་ཊྲའི་བྱེད་ད། དང་པོ་ཁྱོད་ད། ད་དེ་སྒུག་ད་ང་ད་ལྟ་ར་བྱེད་སོང་ཡ། ད་རྒྱ་མཚན་ཊྲའི་བྱེད་བ་ལ། ད། དུས་ཚོད་ལ་ལས་ལ་ལྟ་པོ་འདུག་ད་ར། ང་ལག་པ། ང་ཧ་ང་ལག་པ་འདི་བ་ནས་ཡོད་འཇོག་འཐེན་གི། འཐེན་གི་རེད། གོལ་ཟིན་པ་དེ་ཟིན་པ། འོ་དེ་ར་ཟིན་གི། ཨ་ནི་མ་ཟིན་གོ་དེ་ཟིན་གི་འོ་དེ། ཁྱོད་རང་ཧ་ཅང་ཀམ་ཕོར་ཊེ་བལ་ཡོད་འདུག་འོ་དེ་ཟིན། ང་དེ་ལག་པ་ཁོ་ར་འདི་རེད། མ་འདི་ལྟར་ཞུ། འདི་ལྟར་ཞུ། Two, three. འོ་འདི་བ་གི། ཡིན་ད་ཡིན་ད་རྒྱ་མཚན། You can do it. You can do it. ཉལ་ད་མ་བསྡད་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 ད། སྐར་མ་30། ད་འགྲོ་འགྲོ་རྒྱུག་མ་ཤོག་རྒྱུག་མ་ཤོག་ད་ད་འགྲོ་བསྡད་བསྡད། ཉལ་མ་བསྡད་སར། ཁྱོད་ལས་ད་མང་བསྡད་ཐུབ་བསྡད་བསྡད་བསྡད། ཉལ་ད་མང་འགྲོ་སྟེ། ཟུ་བ་མ་ཅི་ད། ད་ཟུ་བ་མ་ད་ཚ་འགྲོ་ད། ད་ལག་པ་ཚ་འགྲོ་ད། ལག་པ་ཚ་འགྲོ་ད། ག་ཚོད་བསྡད་ཐུབ། ཁྱོད་ལ་ཡང་སེ་ཀེན་10་མང་བསྡད་སྐད། ད་ལྟ་དེ་ངས་དེ་ག་བསྡད་ཡིན་ལབ་སོང་། ད་ངས་དངོས་གནས་དེ་ད་རོ། ངས་ར་ཚུར་ལོ་ཡར་བ། ཨོ་ཁེ་ད་ང་དེ་སུ། 120་རང་འཇགས་རེད། ཨོ་ཁེ། All right, all right. ང་ནས་དེ་ལག་པ་ནས་ད་ཅིག་ཅིག་ཅིག་ཤོར་གི་རེད་ལས་འདི་ཡོད། གི་འདི་མ་རེད་ལས། ཊྲའི་བྱེད་དེ། ང་ལག་པ་འདི་ན་ཡོད་དུ་ལས་འདི་འདི་འདི། འདི་ང་ཚོ་ཚང་མ་ན་ཡོད་དུ་དེ། ཚང་མ་ན་གོ་རེད། ང་ཚོ་འོ་འདི་ལྟར་ཤོར་གོ་རོ་ལག་པ། གོང་ཆིག་སྟོང་མ་ལྟ་བུ་དེ་ཊྲའི་བྱེད་དེ། དེ་གོང་གི་མ་ལ་ཞུ་དེ་ཡོད་དོ་དེ། དེ་དེ་དེ་དེ། 1000 1000། 1000 ཨ་ཀ་མ། ད་ཊྲའི་འགྲོ་ཡོད་མ་རེད། ད་ང་ཚོ་ཊྲའི་བྱེད་རྒྱུ་མ་རེད་ད། སི་ཊར་ཊི་བྱེད། ད་ཚོ་སྦྱོང་མ་ལང་ལོ། ཁ་ཤུ་མ་ཤུ། ཡིག་མོ་ཤུ་ན་སྦྱོང་མ་ལང་ད་གྲོགས་ཡོད་མ་རེད། ཤོར་འདི་ཞིག་ང་ཚོ་མགྱོགས་བྱས་ལང་མ་སོང་ཡ། འོ་ནི་ཚོ་ཚོ། གཅིག་གཉིས་གསུམ། ད་རེ་ཌི་རོ། Alright. ཡི་ཁྱོད་ཚོ་ཁ། གཉིས། One, two, three. Three. སེ་ཀེན་15། ད་ད་ཤེས་ལག་པ། ངས་རི་ཀོཌ་ཐེབས་སོང་། ང་གཅིག་པ་གཅིག་རྐྱང་ལུས་སོང་སོང་སོང་། ཡོད་མ་རེད། ད་ཡོད་མ་རེད། ད་ཡོད་མ་རེད། ད་ཚ། འདི་ལག་པ་ཚ་ཤོར་རྗེས་ལ་བས། ག་ལེ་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 ཚ་ཤོར་རུ་འདུག་ད། དེ་འོ་རུ་མ་ཟེར་ལ། ད་གོ་ནི་རེད། ཡང་གོ་ནི་རེད། གོ་ནི་རེད། གོ་ནི་བྱས། གོ་ཊྲའི་བྱེད་ལ། གོ་ནི་ཊྲའི་བྱེད། ཕ་རང་ཚོ་འགྲོ་ཞོག་དེ། ཁོང་ན་དེ། ཁོང་དེ། ད་ང་ཡོད་ང་རང་པི་ཤ་ར་ཆེད་དུ་རེད་དེ། ང་གོ་ནི་གོ་ཊྲའི་བྱེད། Last chance. ཁོ་ཚོ་ཡ་ཅན་སི་སྤྲད་དེ་ཡ། ཐེངས་མ་གཉིས་པོ་དེ་ངའི་འགྲམ་ལས་སྐད་ཁྱོད་30་ཙམ་ལས། དོན་དེ་ག་རེ་བརྒྱ་བརྒྱ་བཞག་དགོས་རེད་ལབ་མ་རེད། སེ་ཀེན་100། སེ་ཀེན་100། ཁོ་ཚོ་སེ་ཀེན་100་བཞག་རེད་ད། ཨོ་ཁེ། ཡག་པོ་ཞིག་ཡ། གཅིག། གཅིག། ན། གཅིག། One, two, three. ཨོ་ཁེ། སེ་ཀེན་15་ལྡན་མ་སོང་། སྐྱོ་ཡེ་ཤེས། ལག་པ་ལག་ཆ། མ་རེད་ད་ང་མང་པོ་ཊྲའི་བྱས་སོང་། དེ་ཚོ་ཚོ་ལག་པ་ཚོ། ཇིམ་བོའི་སེ་ཀེན་15་ད་དེ་ཁོ་འདི་རེད་ད། Let's go. One, two. སེ་ཀེན་15་ད་འདི་འདི་འདི། ཁོ་ཚོ་ང་དེ་གྲིབ་པོ་བྱེད་འདུག་ཨོ་ཁེ། ད་དེ་ང་ད་དེ་འོག་ཐུབ་མ་སོང་། ད་ཅན་སི་དེ་འདྲ་ཡག་པོ་དེ་སྤྲད་སོང་ཨ། ཨ་ནི་ཐེང་ཀིའུ། ཅན་སི་ཡག་པོ་སྤྲད་སོང་ཨ། ནི་ཐེང་ཀིའུ། ང་ད་བྱེད་ཐུབ་མ་སོང་། ཁོ་རང་གཉིས་ཚ་བོ་དཔེ་བསྡད་སོང་། ཁོ་རང་གཉིས་ཚ་བོ། ཁོ་རང་གཉིས་ཀོན་གྷི་རེ་ཅུ་ལེ་ཤན་ལ་ཡིན། ཨ་ནི་ད་དེ་ནས་ད་ངས་སི་ཀིལ་ཅིག་སྟོན་དགོས་རེད་བ། ཡ་དེ་ནམ་རྒྱུན་ཁ་ཆེན་བསྡད་ཐུབ་མིན་ན་ང་ཧ་གོ་མ་སོང་། ང་ཧ་གོ་མ་དེ་ཤུགས་མེད་རྒྱུ་རོ་ཆགས་དེ་ཤི། ངེད་ལ་སྐྱོ་འདུག་སྐྱོ་འདུག་དེ་ལས་ནམ་རྒྱུན་ངེད་ཡོད་བ། ཅེམ་པི་ཡན་ཤིབ། ཅེམ་པི་ཡན་དེ་ནམ་རྒྱུན་ང་གྲིབ་ཡག་པོ་འཇུས་ཡོད་དེ་ག་ཅི་ཡིན་ཧ་གོ་མ་སོང་ཡ། དེ་རིང་ལག་པ་ཤོར་འགྲོ་འདུག་དེ་རིང་དེ་མི་ངན་པ་སླེབས་འོང་དེ་རེད་ད། དང་པོ་ད། མ་རེད། ནམ་རྒྱུན་ང་ཡག་པོ་བསྡད་ཡོད། ཇིམ་ལ་ཐེངས་མ་དང་པོ་སླེབས་ཀྱི་ཡོད་རེད་ད། ག་རེ་ཤམ་ཤམ། ཨོ་ཁེ། ཁོ་རང་དེ་ཙ་ད་དེ་བེ་ཀ་རི་ཡིན་འདུག་འདུག་ཆུ་ཡིན་ཟེར། མ་རེད། ད་ངས་འགོ་ཚུགས། ད་ང་འགོ་ཚུགས། ཁ་ཅིག་དེ་རིང་ང་ཨེ་ནར་ཇི་མེད་ཀྱི་རོ། ཁ་ཅིག་འདྲ་བཤད་པ། དང་པོ་གཞས་དེ་འཁྲབ་ཡིན་པ་དེ། སྐེད་པ་དང་ཡོ་རྐང་པ་གང་ས་ཆག་ཆག་འདུག་འོ་དེ་བཞིན་ཡོད། ནམ་རྒྱུན་ངས་འདྲ་མི་འདྲ་བྱས་འདུག་ང་ཚོ་གྲིབ་རྒྱུན་བྱེད་དགོས་རོ། འོ་འདི་གཅིག་སྟོན་ག་འདྲ་བྱེད་ཡོད། ལྟ་དགོས། ནམ་རྒྱུན་ངས་གཅིག་བྱེད་དོ། གཅིག་གསུམ་དེ། གཅིག་གསུམ་དེ། ནམ་རྒྱུན་ངས་དེ་འདྲ་ཅིག་རྩེ་གོ་ར་ད། ཡིན་ནའི་མི་དེ་དེ་རིང་ཡོ་ཨེ་འདྲ་ཧོལ་བྱེད་ཐུབ་མི་འདུག་ཞེ་དྲག་ནམ་རྒྱུན་དེ་ཁོ་ཚོ་ཕྱི་ལ་དེ་འདི་བྱེད་ཐུབ་མ། ངེད་ཀྱིས་འདི་འདི་བྱེད་འདི་འདི་འདྲ་བྱེད་འདུག That means ང་ཨེ་འདྲ་ཧོལ་ཡག་པོ་ཡོད་རེད་ཆགས་ཀྱི་མི་འདུག་དོ་ཡ། ཧོལ་ཡག་པོ་བྱེད་ཐུབ་མི་འདུག་ད་ད་ང་འགྲོ་བྱེད་ཡ་བསྐྱར་པུ་ལབ་བྱེད། དེ་ཁོ་ཁོ་ག་ཚོད་དཀའ་ལས་ག་ཚོད་སྤྲད་སོང་། ཁོ་ཡ་རི་པུ་ལབ་བྱས་དཀའ་ལས་སྤྲད་སོང་། འོ་དེ་འགྲོ། འོ་དེ་པུ་ལབ་བྱས་པས་དཀའ་ལས་སྤྲད་སོང་། ང་འགྲོ་ནས་ངས་མང་པོ་བྱས་སོང་། ཡིན་ནའི་འདི་འགོ་ཚུགས་མ་འདི་ཧོལ་བྱས་སོང་། འོ་དེ་རེད་ཤག་ཨ་ནི་ང་ཚོ་ཝོག་ཨའུཊ་དཔེ་ཚ་བོ་འགྲོ་སོང་། ཨ་ནི་སྒོར་མོ་500་གཉིས་ཤོར་སོང་། ཞལ་འདེབས་རྒྱག་ཡིན། གཅིག་ད་ཇིམ་བོའི་རེད། ཨ་ནི་གཅིག་ནི་བེ་ཀ་རི་རེད། ཁོ་ད་གི་ཇིམ་ཕ་རང་ཚོ་ལས་ཀ་འགྲོ་ཟེར། སྙིང་རྗེ་སྙིང་རྗེ། Alright, དེ་བི་ཌིའོ་དེ་དེ་ག་རང་མཚམས་བཞག་མ་རེད། ཚང་མ་ལོ། Bye bye, take care. དེ་ཉིན་གྱི་རྗེས་ལ་སྟོན་གྱི་ནས་ཞུ། སང་ཉིན་བི་ཌིའོ། ཡང་སང་ཉིན་གྱི་བི་ཌིའོ་ཡིན་དགོངས་ལུགས་རོ། ད་ལྟ་འདི་ད་ཕློབ་ཆགས་སོང་ད།